གསུམ་ནི་ཆབ་སྲིད་ཀྱི་གོ་རྟོགས་ཡོད་ནི་ཟིག་གི་མི་རབས་རྗེས་མ་ཅིག་སྐྱེས་སོང་ཡིན་ན། ང་ཚོའི་མི་རིགས་འདི་ད་སྔ་འཛམ་གླིང་གི་མི་རིགས་ཀྱི་གྲལ་བ་ཐོན་འདུག་རེད། ད་ཕྱིན་ཆད་ལ་སྐལ་བ་ཅི་འདྲ་ཞིག་འཇུག་སོང་ན་ང་ཚོའི་བོད་འདི་སྔོན་ཐོན་གྱི་གྲས་ལ་འདུག་ཐུབ་པ་ཞིག་རེད། གལ་ཏེ་ང་ཚོའི་མི་རིགས་རྗེས་མ་འདི་སོ་སོ་གྲ་མ་ཞིག་རྒྱག་མ་ཐུབ་ན། ང་ཚོ་རེ་བ་ཅི་འདྲ་ཞིག་ཧ་གོ་མི་འདུག་ཨ། དེ་ཙིག་རེད། དེ་མདོར་བསྡུས་བཞག་ན་ཨ། དེ་ནས་རྫ་མ་ཙིག་བཤད་དགོས་རྒྱུ། ང་ཚོ་རང་ས་འདི་རང་གིས་སྲུང་སྐྱོབ་ཡེད་དགོས། ད་སྔ་མྱི་ལོ་30་40་རེ་གང་རང་ཁང་ང་ཚོའི་ས་ཆ་ནས་ནགས་རི་ཤིང་གསུམ་ཡོད་ནི་རེད། རམ་བུ་རི་དྭགས་ཡོད་ནི་རེད། གསེར་ཟངས་གཏེར་ཁ་འདྲ་མི་འདྲ་ཡོད་ནི་རེད། ད་དེའི་སྐབས་སུ་མྱི་གི་ཅི་ཟིག་རྒྱལ་ཁབ་ས་རེད། བདག་པོ་ཡོད་མ་རེད། དེང་སང་ང་ཚོ་ཧ་གོ་འདུག་ཨ། ཚན་རིག་གོང་འཕེལ་གྱི་སོང་རེད་རོགས་པ་ཚོ། སྡེ་བ་སའི་གོ་ལ་ཐོག་འདུག་མི་སྲིད་ན་གཟའ་སྐར་ཐོག་འགྲོ་ཤོག་རེད། ཉི་མའི་ཐོག་སོ་འགྲོ་དགོས་ཟེར་བཤད་ཤོག་རེད། འགྲོ་ན་ཐང་། འོན་ཀྱང་ང་ཚོ་བོད་འདི་རང་ས་ལག་མཐིལ་འདྲ་འདི་མི་གོམ་པ་གང་འགྲོ་འོང་ས་ཡོད་མ་རེད། དེ་གི་ང་ཚོ་རང་རང་ས་ཆ་གི་སྡེ་བ་གི་ས་ལག་མཐིལ་འདྲ་དེ་རང་རང་གི་སྲུང་སྐྱོབ་ཞིག་མ་ཐུབ་དུས་ཚོད་དུ། ང་ཚོ་མི་རབས་རྗེས་མ་ལ་གཅིག་གཅིག་ལ་ལྷག་གོ་མ། དེ་ནི་ཁྱོད་ཀྱི་སྔར་དང་མི་འདྲ་བ་ལ་འདི་ཚོ་ཆབ་སྲིད་ཀྱི་སྐད་ཆ་རེད་ཨ། ཡིན་ད་མིན་ད་ང་ཚོ་མི་རབས་རྗེས་མ་དེ་ལ་ཆབ་སྲིད་ཀྱི་གོ་རྟོགས་ཟིག་ཡོད་དགོས། དེ་ཡོད་ན་དེང་སང་གི་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་བྱ་བ་སྒྲུབ་ཤེས་གི། དེང་སང་བྱ་བ་མཐོ་གང་སྒྲུབ་དགོས་ན་རྒྱལ་ཁབ་ཁྲིམས་དང་མཐུན་པ་ཞིག་མ་སྒྲུབ་ན། ད་ཁྱོད་ལ་མདུན་ལམ་མེད་ནོ་རིགས་འདུག་ག། དེ་ནི་ང་ཚོའི་མི་རབས་རྗེས་མ་ལ་ལས་བཟོ་ནི་རེད། ཆབ་སྲིད་བཟོ་རྒྱུ་དེ་རྗེས་ལུས་རེད། ཆབ་སྲིད་བཟོ་རྒྱུ་དེ་བཙོག་པ་རེད། ངོ་ཚ་མེད་པ་རེད་ཟེར་གོ་དུས། ང་ཚོས་བལྟས་ན་ཆབ་སྲིད་བཟོ་རྒྱུ་དེ་རླབས་ཆེ་བ་ཞིག་ཡིན་ནི་རེད། དེང་སང་མྱི་ཟིག་ཆབ་སྲིད་ཀྱི་ཐོག་ནས་ཙི་གེ་ཟིག་གོ་རྟོགས་མ་ཡོད་དུས་ཚོད་དུ་མྱི་གྲབས་མྱི་གི་ཆོག་གི་ཡོད་མ་རེད། དེ་ད་ལྟ་གོང་ནས་ལ་ཁོང་རྣམ་པས་གསུངས་ཐེ་མོ། ང་ཚོའི་རྗེས་སུ་གི་བྱ་བ་ཡོད་ཚད་ཆོས་ཏག་ཏག་ང་ཚོ་དད་པ་ཡོད་ཀྱི་དེ་ང་ཚོའི་མི་རིགས་ཀྱི་འཛམ་གླིང་ནས་ངོམ་ཆོག་ཟིག་གི་ནོར་བུ་རེད། ཆོས་དེ་ལ་དད་པ་ཡོད་དགོས་རེད། འོན་ཀྱང་ང་ཚོ་དེ་རིང་ཁ་སང་གི་སྤྱི་ཚོགས་འགྱུར་ལྡོག་མགྱོགས་དུ་ཧ་ཅང་མགྱོགས། ང་ཚོ་གི་ཤེས་མི་ཤེས་པ་ནི་རང་རང་གཉིས་ཀ་འགྱུར་ལྡོག་འགྱུར་ལྡོག་འདི་འདྲ་ཆེན་པོའི་སྐབས་སུ་ང་ཚོ་གི་མི་རབས་རྗེས་མ་གི་ཡང་ཆོས་ཏག་ཏག་སྒྲུབ་པའི་བྱ་བ་མང་པོ་ཞིག་འགྲུབ་ཀྱི་ཡོད་མ་རེད། ཡིན་དང་མིན་དང་ཆབ་སྲིད་ཀྱི་ཐོག་ནས་ལ་མྱི་རྩ་མྱི་གི་དུག་དགོས་ཟིན་ན་རེད་འདུག་དེ་ནི་རྐྱེན་གྱི་རྗེས་སུ་ལོ་ལོན་ཚོས་སློབ་གསོ་བརྒྱབ་ན། གཅིག་ནི་རྒྱལ་ཁབ་ཁྲིམས་དང་མཐུན་པའི་བྱ་བ་ལས་རྒྱུ། གཉིས་ནི་ང་ཚོ་ནང་གི་མཐུན་སྒྲིལ་དེ་གལ་ཆེན་པོ་ཟིག་ཁོང་ནས་གསུངས་ཏེ། མཐུན་སྒྲིལ་གྲ་མ་ལས་རྒྱུ། རང་རང་ང་ཚོ་ཉེ་རང་རྩ་གསུམ་སོགས་མཐུན་སྒྲིལ་དགོས་ནི་མི་ཚད། ཁྱོད་རང་འདུག་ས་གི་སྡེ་བ་དེ་གི་ཨི་ཡོན་ཚང་མ་དང་མཐུན་སྒྲིལ་བྱེད་རྒྱུ། ད་ང་ཚོའི་མི་རིགས་ཡོངས་རྫོགས་མཐུན་སྒྲིལ་སུ་གཅིག་མི་བཟོ། དེ་ང་ཚོ་ཤེས་མཁན་ཅིག་ཡོད་མ་རེད། ད་ང་ཚོ་བོད་ནང་ཁུལ་ནས་མཐུན་སྒྲིལ་བྱེད་རྒྱུ། ཁྱིམ་མཚེས་རི་རོང་མཐུན་སྒྲིལ་བྱེད་རྒྱུ། ཕུ་ནུ་ནང་མ་མཐུན་སྒྲིལ་བྱེད་རྒྱུ། དེ་གལ་ཆེ་བ་ཞིག་རེད། དེ་ནས་ད་ནི་བཤད་ན་ང་ཚོ་གཏོར་བརླག་གི་སྐད་ཆ་རེད་འགྲོ་ཤེས་མ་རེད་ད་ར། དེ་རིང་ཁ་སང་ང་ཚོ་བོད་འདི་ཟ་འཇོག་བསམ་མཁན་མང་པོ་ཡོད་རེད། ང་ཚོ་ཤ་ཚོན་པོ་ནང་ལ་བཏགས་བཞག་ཟིན་རེད། བོད་འདི་ལས་འདུག་ཟ་བསམ་མཁན་མང་པོ་ཡོད་རེད་ད། ང་ཚོ་བོད་ཀྱི་རང་རང་གི་སྲོལ་རྒྱུན་གྱི་རིག་གནས་འདི་བདག་པོ་གྲ་མ་ཅིག་རྒྱག་བོད་ཀྱི་སྐད་ཡིག་སྐད་དང་ཡི་གེ་སོགས། སྲོལ་རྒྱུན་གྱི་རིག་གནས་འདི་རྒྱུན་འཁྱོངས་གྲ་མ་བྱེད། ཉམས་གསོ་གྲ་མ་བྱེད། བོད་འདི་རང་ཚུགས་ཤོར་མ་བཞག་ན། ཅི་འདྲ་ཧམ་པ་ཅན་ཞིག་ཡིན་ཚེ་ང་ཚོ་ལོ་100་200་ཟ་མི་ཐུབ་ཁོ་ཐག་རེད། དེ་འདྲ་ནི་ཤེས་པ་རེད། འཇིག་རྟེན་འགྱུར་ལྡོག་བཟོ་རྒྱུ་དེ་དཀའ་མོ་རེད། དེ་ནི་རྐྱེན་གྱི་རྗེས་སུ་མི་རིགས་རྗེས་མ་ལ་སློབ་གསོ་བྱེད་རྒྱུ་དེ་གལ་ཆེན་པོ་ཟིག་བཞག་དགོས་པའི་རེ་བ་བཟོ་དགོས་ཤོག་ན། ད་དེ་རིང་ནི་ཉག་ག་ཉག་ག་དེ་མི་ཞིག་བཟོ་རྒྱུ་ད་དགོས་པ་མ་ཚང་།